ཐོག་མར་བོད་ཀྱི་སྤྱི་ཚོགས་དྲ་རྒྱ་དྲ་ལམ། ཨ་ནི་བོད་ཀྱི་སྤྱི་ཚོགས་དྲ་ལམ་ཐོག་ལ་བཞུགས་པའི་གི་ཨ་ནི་ཚོགས་གཙོ་ཉག་རོང་བཙན་པོ་རེད་འདུག་ཚོགས་གཙོ་གཙོ་བོ་བྱས་པའི་གི་དེ་ནས་སྟངས་འཛིན་པ་དང་། ཨ་ནི་རྒྱལ་གཅེས་ལྷག་བསམ་པ་གི་དྲ་གྲོགས་ཡོངས་ཀྱི་མདུན་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུས། ད་ད་ལྟ་འདིའི་སྒང་དེ་ལ་ངས་993་ཚོགས་པ་དང་འབྲེལ་བའི་གི་ཐོག་ནས་ཨ་ནི་འདི་གཉིས་ཕུལ་ཡོད། གཅིག་དེ་དང་པོ་དེ་993་ཚོགས་པའི་རྒྱལ་ཐང་བླ་མས་ཨ་ནི་ང་མར་ཕུད་ཡིན་ཟེར་གི་ཤོག་གུ་དེ་བྱས། འོ་དེ་ཨ་ནི་རྒྱུན་ལས་ད་ལྟ་ཡོད་བཞིན་པ་རྒྱུན་ལས་དེ་གའི་གང་ག་ཡིན་པ་དེ་གི་ཨ་ནི་མཚན་གཞུང་དེ་བཏང་ཡོད། ད་འདི་བཏང་དགོས་ཀྱི་རྒྱུ་མཚན་འདི་ག་རེ་རེད་ལབ་ཡིན་ན། ད་ཉེ་ཆར་ངའི་ངོས་ནས་ཨ་ནི་ང་ཡི་གེ་འདི་93་གི་དྲ་ཐོག་ལ་བཞག་པ་ཙམ་གྱིས་མ་གཏོགས་ངའི་ལག་པ་ལ་སྤྲད་ཡོད་མ་རེད། ཁོ་ཚོས་ཡི་གེ་འདི་བཞག་རྒྱུ་འདི་སྤྱི་ཚོགས་ཀྱི་ད་དྲ་ལམ་ཁག་ལ་ཅིག་ཝའི་རས་ཕྱིན་བྱས་ནས་ཨ་ནི་ངའི་གི་མི་ཚེ་ནང་ལ་ཨ་ནི་ངའི་མཚན་ཉིད་མིང་དང་འབྲེལ་ནས་དཀའ་ངལ་ཅིག་ཡོང་གི་ཡོད་པ་དེ་ཁོ་ཆོས་ཉིད་རེད་བ། དེ་དང་ཁྱད་པར་དང་ཞེ་པོ་གང་ཡང་ག་ཡེ་ཡོད་རྒྱུ་ཅིག་མ་རེད་དེ། ཡིན་པ་ཡིན་ནས་ད་ངའི་གི་འདི་དང་93་ཚོགས་པའི་གི་ད་ལྟ་རྒྱལ་ཐང་གི་གཉིས་ཀྱི་འགལ་བ་ཅིག་རེད་བ། ད་འདི་ག་འདྲས་རེད་ཟེར་བ་ཡིན་ན། རྒྱལ་ཐང་ཁོ་རང་ད་ཁྲིམས་སྒྲིག་གཞི་གང་ཡང་མེད་པའི་གི་བཙན་འཛུལ་བྱས་བསྡད་མཁན་གྱི་མི་སྣ་གཅིག་གིས་ཨ་ནི་ཚོགས་པ་འདིའི་གི་ཚོགས་མི་ཕུད་ཡིན་ཟེར་གི་ཐོབ་ཐང་གང་ཡང་ཡོད་མ་རེད། དེ་ཡིན་དུས་ལ་93་གི་ཁྲིམས་དང་སྒྲིག་གཞི་གང་གི་ཐོག་ལ་ཁོ་འགལ་བསྡད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་བྱས་ནས་ངས་གསལ་བཤད་བྱས་ཡིན། གསལ་བཤད་བྱས་ཡིན། ད་འདི་ངས་ད་ལྟ་བར་དུ་བདུན་ཕྲག་གཅིག་གི་ནང་ལ་བདུན་ཕྲག་གཅིག་གཉིས་ནང་ལོགས་ལ་དྲ་ལམ་ཁག་ལ་ད་ལྟའི་གི་རྒྱུན་ལས་དེ་གས་གང་ཡང་དེ་བྱས་མེད། ད་དེ་མ་བྱས་བྱས་ནས་ངས་ད་རྒྱལ་ཐང་སླེབས་པའི་གི་ཞིབ་འཇུག་བྱས་པའི་གི་བརྒྱུད་རིམ་ནང་ལོགས་93་ཚོགས་པའི་གི་འོས་བླུག་མཁན་འོས་བསྡུ་བྱས་པའི་སྐབས་ལ། ད་དཔང་པོ་དེ་གས་ཚོགས་པ་བཞི་གི་དཔང་པོ་བྱས་འདུག་བ། ད་ཚོགས་པ་བཞི་དཔང་པོ་ཡོད་མཁན་འདི་གས་ཀྱི་ད་དངོས་གནས་བྱས་ན་ཚོགས་པ་བཞི་འདི་གས་ཀྱི་ཁོ་ཚོ་དཔང་པོ་འཕེར་ར་ཅིག་བྱེད་དགོས་ཀྱི་ཡོད་རེད། ཁོ་ཚོའི་སྐབས་ལ་ད་ཚོགས་པ་འདི་93་ཚོགས་པ་ཟེར་མཁན་འདི་གི་བརྒྱུད་རིམ་ག་འདྲས་ཅིག་ཡིན་མིན་འདིའི་སྐབས་ལ་ཁོ་ཚོའི་འདི་ལ་དཔང་མི་བྱེད་ག་ཡོང་དུས་ལ་ཁོ་ཚོའི་ངོས་ནས་ཚོགས་གཙོ་རྒྱལ་ཐང་ཟེར་ཅིག་བསྐོས་མེད་པ་འདི་ཁོ་ཚོས་གསལ་བཤད་བྱེད་དགོས་རེད་བསམ་ནས་ངས་འདུག་བསྡད་ཡིན་པ། ད་ཡིན་པ་ཡིན་ནས་ཁོ་ཚོ་དཔང་མི་ཚོགས་པ་བཞི་དེ་གས་ཀྱི་ཁ་གྲག་མ་སོང་། ཨ་ནི་རྒྱུན་ལས་དེ་གས་ཀྱི་ཁ་གྲག་གི་མི་འདུག་ད་ལྟ། འདི་འདྲས་ཀྱི་ཁ་མ་གྲག་བྱས་ནས་འདི་འདྲས་ཀྱི་ཁྲིམས་མེད་ལུགས་མེད་འགྲོ་གི་ཡོད་པ་འདི་ལ་སྟངས་འཛིན་འདི་མི་ཤེས་མཁན་འདི་གས་ཀྱིས་མ་བྱས་ན་ཨ་ནི་འདི་ག་འདྲས་ཅིག་ཆགས་ཀྱི་རེད་ཟེར། ད་དུས་དང་རྣམ་པ་ཀུན་ཏུ་ང་ཚོས་རྒྱལ་བ་རིན་པོ་ཆེ་གི་མཚན་སྙན་སྲུང་དགོས་རེད་ཟེར་ནས་དུས་དང་རྣམ་པ་ཀུན་ཏུ་གསུངས་ཏེ་བཤད་བསྡད་ཀྱི་ཡོད་ར། རྒྱལ་བ་རིན་པོ་ཆེ་བཞུགས་སའི་གི་ཁྱབ་ཁོངས་འདིའི་ནང་ལ་ཁྲིམས་མེད་ལུགས་མེད་འདི་འདྲས་བྱེད་མཁན་རིགས་དེ་གང་ཟག་དེ་གང་བྱུང་མང་བྱུང་བྱེད་བཅུག་པ་ཡིན་ན། སྟངས་འཛིན་གང་ཡང་མ་བྱས་ཀྱི་ཐོག་ནས་བྱེད་བཅུག་པ་ཡིན་ན། སྤྱི་ཚོགས་འདི་རུལ་སུངས་འགྲོ་ཡ་ལ་ག་ཚད་མགྱོགས་པོ་ཡོད་རེད། རྒྱལ་བ་རིན་པོ་ཆེའི་མཚན་སྙན་ལ་ག་ཚད་གནོད་ཀྱི་ཡོད་རེད། འདི་ཚང་མས་མཁྱེན་དགོས་ཡས་ཅིག་རེད། དེ་ཡིན་དུས་ལ་དེ་རིང་ངས་འདུག་སེ་ཅིག་བཅར་ཡས་ཅིག་བྱས། གཉིས་པ་དེ་དེ་རིང་ངས་ད་སྐབས་དེའི་སྐབས་ལ་གཞོན་ནུ་ཚོགས་པ། རྒྱལ་ཡོངས་དམངས་གཙོ་ཚོགས་པ། བུད་མེད་ཚོགས་པ། སློབ་ཕྲུག་རང་བདེན་ཚོགས་པ། ཚོགས་པ་བཞིའི་གི་སྐུ་ཚབ་སླེབས་བྱས་ནས་93་ཚོགས་པའི་གི་འོས་བླུགས་བཞག་འོས་བསྡུ་འགན་འཛིན་ཁོང་རྣམ་པས་གནང་བཞག་དེ་ཙམ་མ་ཚད་འོས་ནང་ལོགས་ལ་ཚོགས་གཙོ་འདི་ངག་དབང་འོད་འབར་བསྐོས་བཞག་ངག་དབང་འོད་འབར་བསྐོས་པ་ཙམ་མ་ཚད་ཁོང་ཚོས་ངག་དབང་འོད་འབར་གྱི་བཀའ་སློབ་གནང་བ་ཆ་ཚང་ང་ཅིག་ད་ལྟ་ང་ཚོའི་ལོ་རྒྱུས་ཀ་དེ་རེད་ཡོད་རེད། འདི་འདྲས་ཡོད་བཞིན་དུ་རྒྱལ་ཐང་བླ་མ་ཟེར་མཁན་ཅིག་ཐོན་ཅིང་93་ལས་ཤོག་འདི་ཚུལ་མིན་གང་བྱུང་མང་བྱུང་བེད་སྤྱོད་བྱས། ཐ་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་གི་ཀ་བ་གསུམ་ནང་ནས་དམངས་གཙོའི་ཀ་བ་ཡ་གྱལ། ཨ་ནི་ད་ལྟ་ང་ཚོ་གྲོས་ཚོགས་སྒང་ལ་ད་ ཁྲིམས་བཟོ་ལྷན་ཁང་ག་ལག་པ་འཆང་གི་ཡོད་རེད། ད་དེ་ལས་སླ་པོ་མ་རེད། ད་ཁྲིམས་བཟོ་ལྷན་ཁང་དང་ཁྲིམས་ཞིབ་ཁང་དང་འཛིན་སྐྱོང་བཀའ་ཤག་འདི་དམངས་གཙོའི་གི་ཀ་བ་གསུམ་རེད། ཡ་གྱལ་ནང་ནས་ད་ལྟ་ང་ཚོའི་གི་དམངས་གཙོ་འདི་གྲོས་ཚོགས་དབུ་ལ་བཞུགས་པའི་གི་དམངས་གཙོ་ཅིག་ཡིན་ཟེར་གི་ཡོད་རེད། འདིའི་སྒང་ལ་ལག་པ་འཆང་ནས་ད་རྦད་དེ་ལས་ཤོག་ནང་ལ་འདུག་སེ་བཀྲམ་ཡོང་གི་ཡོད་རེད། དེ་བཀྲམ་ཡོང་དུས་ལ་ད་འདི་འགྲིག་གི་མེད་པ་འདི་ང་ཚོགས་མི་རྙིང་པ་རྒྱུན་ལས་བྱེད་མྱོང་མཁན། རྒྱུན་ལས་ལོ་གཅིག་གཉིས་མ་རེད། ལོ་དྲུག་བྱེད་མྱོང་མཁན་གྱི་མི་གཅིག་གིས་སྐད་ཆ་བཤད་ཡོང་དུས་ལ་ད་འདུག་སེ་བྱས་ནས་ལས་ཤོག་སྒང་བྲིས་བྱས་འདི་ལས་ཤོག་སྒང་བྲིས་ནས་ལས་ཤོག་འདི་འདྲ་བེད་སྤྱོད་བཏང་དགོས་རེད། ད་ཚོགས་པ་གཅིག་གིས་ལས་ཤོག་བེད་སྤྱོད་བཏང་སོང་ཟེར་བ་ཡིན་ན་ད་ཚོགས་པ་དེ་འབྲེལ་བ་བཟོ་དགོས་ཡོད་རེད་བ། རྒྱལ་ཐང་ཁོ་རང་གི་མིང་ཐོག་ནས་ག་རེ་བྱས་པ་ཡིན་ནའི་རྒྱལ་ཐང་ང་གཉིས་མི་གཅིག་མི་གཉིས་ཀྱི་བར་དུ་འགལ་བ་ཆགས་ཀྱི་ཡོད་རེད་མ་གཏོགས་ཚོགས་པ་དེ་འབྲེལ་བ་ཆགས་ཀྱི་ཡོད་རེད། ད་ཚོགས་པ་འདི་འབྲེལ་བ་ཆགས་ཡོང་དུས་ལ་ངས་ཚོགས་པ་འདི་ཁུངས་སྐྱེལ་དགོས་ཀྱི་ཡོད་རེད། ད་ཚོགས་པ་འདི་ག་འདྲས་ཅིག་ཡོང་གི་ཡོད། ཚོགས་པ་འདི་གི་ཚོགས་མི་སུ་སུ་འབྲེལ་བ་ཡོད་མེད། ད་འབྲེལ་བ་ཆགས་མཁན་གྱི་གང་ཟག་དེ་ཚོ་རིགས་མཐའ་དག་ང་ཚོ་མུ་མཐུད་ནས་འདི་ང་ཚོའི་གི་ད་ལྟའི་གི་གནས་སྟངས་འདི་འགལ་བ་འདི་འདྲས་ཅིག་ང་ཚོས་མུ་མཐུད་ནས་གཙང་མ་བཟོ་དགོས་ཆགས་ཀྱི་ཡོད་རེད། གཙང་མ་བཟོ་བའི་གི་བརྒྱུད་རིམ་ནང་ལ་གང་ཟག་མང་པོ་འབྲེལ་ཡོད་ཀྱི་གང་ཟག་དེ་ཚོ་ཚང་མ་བསམ་བློའི་ནང་ལ་གྲ་སྒྲིག་ཡོད་པ་ཅིག་ད་ལྟ་ནས་གནང་དགོས་དེ་གལ་ཆེན་པོ་ཆགས་ཡོད་རེད་ཅེས་ངས་མར་ལ་བཏང་གི་དེ་རིང་སྐད་ཆ་འདི་བཤད་ག་ཡོང་ཡིན། འདི་ཙམ་མ་ཡིན་པ། ད་ལྟའི་གི་93གི་གནད་དོན་མང་པོ་ཅིག་ད་ལྟ་ངས་ད་ལྟ་ང་རང་གི་འདི་གྲབས་གསོག་བྱས་བཞག་ཡོད། གནས་ཚུལ་མང་པོ་ཅིག་ལྷག་པར་དུ་93གི་ཚོགས་པ་འདི་ཡི་གེ་ད་ལྟ་ཡོད་པའི་གི་ཁང་སྟོང་དེ་འདྲའི་གང་ཡང་མ་རེད། ཚོགས་པ་ཡི་གི་སློབ་གྲྭ་ཚུགས་ཐུབ་པའི་གི་སློབ་གྲྭའི་གི་ཀོམ་པུ་ཊར་ཡན་ཆད་ནས་ཆ་ཚང་ཡོད་རེད། ཚེམ་ཁང་ཚུགས་ཐུབ་པའི་གི་ཚེམ་ཁང་གི་སྒྲིག་ཆས་ཡན་ཆད་ནས་ཚེམ་ཁང་གི་ཚེམ་འཁོར་ལོ་ཡན་ཆད་ནས་ཆ་ཚང་ཡོད་རེད། ཨ་ནི་འཁྲབ་སྟོན་བྱེད་ཡས་ཀྱི་འཁྲབ་སྟོན་གྱི་སྒྲིག་ཆས་རྦད་དེ་སྤུས་དག་ཁོ་རང་སྐབས་དེའི་གི་སྐབས་ལ་དཔེ་ཡག་པོ་ཞེ་པོ་དེ་འདྲའི་གྲ་སྒྲིག་བྱས། དེ་དང་མཉམ་དུ་མེ་མདའ་གྲ་སྒྲིག་ཡོད་རེད། དེ་ཚོ་ཚང་མ་ཡོད་དེ་མགྱོགས་ཀྱི་ཅིག་རེད། ད་མི་དེས་ད་ལྟ་རྒྱལ་ཐང་ཟེར་འདི་དེ་ནས་ཡར་སླེབས་བྱས་ནས་རྩིས་ཞིབ་རྩིས་ཁྲ་གང་ཡང་མེད་པ་དེ་འདྲས་རྩ་མེད་བཟོས་བྱས་ནས་ཁོ་རང་གི་བསམ་བློ་ཡིད་ལ་ཡོད་པའི་གི་ཤོག་གུ་དེ་གའི་སྐྲག་ནས་འགྲིག་གི་ཡོད་རེད་བསམ་གི་ཡོད་རེད་དེ། ཤོག་གུ་གང་གས་དེང་སང་ཀོམ་པུ་ཊར་ནང་ན་ཁྲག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 ་རྩིས་ཁྲ་གང་གས་དེ་འདུག་འདི་ཡིན་དུས་ལ་ད་ང་ཚོ་རིམ་པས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 ་བྱས་གཙང་མ་བཟོ་དགོས་ཀྱི་ཡོད་རེད། གནས་ཚུལ་འདི་ལྷག་ཚར་བ་རེད། གནས་ཚུལ་ལྷག་ཚར་ན་ལས་སླ་པོ་བཞག་ན་འགྲིག་གི་ཡོད་མ་རེད། ང་ཚོས་གནས་ཚུལ་འདི་མཐར་གཏུགས་ནས་གཙང་མ་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ལ་དེའི་གཙང་མ་བཟོ་བའི་གི་བརྒྱུད་རིམ་ཁྲོད་ལ་ད་ང་ལངས་བསྡད་ཡོད། ང་ལངས་ནས་ག་རེ་ཟེར་ན་ངས་དྲང་བདེན་གྱི་ཚོགས་པ་འདི་བཙན་བྱོལ་སྤྱི་ཚོགས་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་མཚན་སྙན་ད་ཐོ་རྒྱལ་བ་རིན་པོ་ཆེ་ནས་དབུས་དམངས་དབུས་བོད་མིའི་སྒྲིག་འཛུགས་ནས་མར་ཆབ་སྲིད་བཙོན་ཟུར་པ་ཚོ་མི་དེ་གའི་གང་གའི་གི་མཚན་སྙན་ལ་མི་གནོད་པ་བྱེད་ཡས་ཅིག་གལ་ཆེན་པོ་རེད། འདི་གཙང་མ་མ་བཟོས་ན་འདི་གའི་ཚང་མ་ལོ་རྒྱུས་ནང་ལོགས་ལ་ནག་རྐྱང་ཆགས་འགྲོ་གི་ཡོད་པ་འདི་གསལ་པོ་ཞེ་པོ་རེད། དེ་འདྲས་ཡིན་དུས་ལ་ང་དེ་རིང་ལངས་དགོས་པའི་གི་དགོས་པ་རྒྱུ་མཚན་འདི་འདི་འདྲའི་གནས་སྟངས་འདི་འདྲས་ཅིག་སྒང་ནས་ལངས་ཡིན། ད་དེ་ངས་ལངས་ནས་ངས་འདུག་བྱས་ནས་དེ་རིང་སང་ཉིན་གྱི་གནས་ཚུལ་ཅིག་ལ་ཐག་གཅོད་བྱས་ནས་དེ་རིང་སང་ཉིན་ཅིག་འགྲིག་འགྲོ་ས་ཕར་ཙམ་འགྲོ་ན་ཨོ་ཙམ་མོ་ངས་བསམ་དེ་འདྲས་གང་ཡང་མེད། ད་ངས་རིམ་པས་རིམ་པས་དེ་རིང་གོམ་པ་གཉིས་པ་འདི་ལ་འདིའི་གི་འབྲེལ་ཡོད་རྒྱུན་ལས་ཡིན་ན་རེད། ད་ལྟའི་སྐབས་ཀྱི་རྒྱུན་ལས་ཡིན་ན་རེད། ཚོགས་གཙོ་སྔས་མ་93གི་ཨ་ནི་ད་ཚོགས་པའི་གི་རྩིས་ལེན་རྩིས་སྤྲོད་དེ་རྒྱུན་ལས་སྐབས་བདུན་པ་རེད། སྐབས་བདུན་པའི་གི་ད་ཚོགས་གཙོ་ཚོགས་གཞོན་ཡིན་ནའི་རེད། དེའི་སྐབས་ཀྱི་འབྲེལ་ཡོད་དེ་ཚོ་བསམ་བློའི་ནང་ལ་དྲན་རྒྱུ་ཡོད་པ་གནང་རོགས་གནང་། ཨ་ནི་ད་ལྟ་ང་ལ་ཡིག་ཆ་དེ་གཙང་མ་ཡོད་པ་འདི་ཚོགས་གཙོ་ང་ཚོ་སྐབས་བདུན་པ་གོང་གི་ད་ལྟ་ཨོ་སི་ཁྲུ་ལི་ཡ་ལ་ཚོགས་འདུ་ཚོགས་པའི་གི་བར་གྱི་ཡིག་ཆ་དེ་ཚོ་ཚང་མ་གཙང་མ་ཡོད། ད་འདི་དང་འབྲེལ་བའི་གི་གནས་སྟངས་ཁ་ཤས་ཡང་སྔས་མ་གི་གནས་ཚུལ་ཁ་ཤས་གཙང་མ་བཟོ་དགོས་བྱུང་ཡིན་ན་དེ་བཟོ་དགོས་ཆགས་ཀྱི་རེད། འདི་དང་མཉམ་དུ་ད་ལྟ་93གི་ཚོགས་པའི་གི་གནད་དོན་འདི་ལས་སླ་པོ་ཅིག་ཁྱོན་ནས་རེད་མི་འདུག་རྡ་རམ་ས་གི་ཆུ་ནང་བཞིན་གཏིང་རིང་པོ་འདུག་ཆུ་དེ་གཏིང་རྟོགས་ཡས་ལ་དཀའ་ལས་འདུག་ད་དེ་ཆུ་དེ་གཏིང་རིང་སེ་འདུག་འདི་ངས་ངའི་མི་ཚེ་འདི་ལ་ངས་ཆུ་དེ་རྟོགས་ཐུབ་པ་བྱེད་ཡས་ཅིག་ངས་ད་ལྟ་འགོ་བཙུགས་ཡིན། འདི་འདྲས་ཡིན་དུས་ལ་སྐབས་ད་ལྟ་ངའི་གི་སྐད་འདི་ཉན་མཁན་ཕར་ཚུར་བརྒྱུད་སྐུལ་བྱས་ནས་93གི་ དཔལ་འབྱོར་དང་འབྲེལ་བ་ཡོད་པ། དགུ་བཅུ་གསུམ་གྱི་ཚོགས་པའི་གི་མཚན་སྙན་དང་འབྲེལ་བ་ཡོད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་མཚན་སྙན་དང་དགུ་བཅུ་གསུམ་གྱི་བར་རུ་འབྲེལ་བ་ག་འདྲས་ཡོད་མེད། འབྲེལ་བ་དེ་ངས་གཙང་མ་བཟོ་དགོས། ག་ཚོད་ཆགས་ཀྱི་ཡོད་མེད་དེ་ཚོ་ཚང་མ་ངས་རིམ་པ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 ས་གཙང་མ་བཟོས་ཡོང་གི་ཡིན། ཨ་ནི་ད་ངས་ད་ལྟ་བཤད་ཡས་འདི་གནས་ཚུལ་འདི་ཚང་མའི་ངོས་ནས་གཙང་མ་བཟོ་ཡས་དང་སོ་སོ་སོ་གིས་གཙང་སེལ་བྱེད་དགོས་ཡས་འདི་ད་ལྟ་ངས་བརྡ་བཏང་ཡོད། འདིའི་ནང་ལ་རྒྱུན་ལས་13་14་ཅིག་འདུག་ག་ད་ལྟའི་སྐབས་ཀྱི་དེ་ཚོ་ཚང་མ་སོ་སོ་སོའི་གི་གཙང་སེལ་བྱེད་ཡས་ཀྱི་ཁྱེད་རང་ཚོ་སྐད་ཆ་བཤད་དགོས་ཡོད་ན་བཤད་དགོས་ཡས་ཅིག་དུས་ལ་རེད། ཡིན་པ་ཡིན་ནས་ངས་འདིའི་གི་མི་ཁ་ཤས་ལ་འབྲེལ་བ་བྱེད་རྩིས་བྱས་ཡིན་ཏེ། ཁོ་ཚོ་ཁ་གྲག་གི་མི་འདུག་དེ་ཡིན་དུས་ལ་ཁོ་རང་ཚོ་ཚང་མ་འབྲེལ་བ་ཡོད། ཨ་ནི་དེ་ལ་ཕར་འདུག་བསྡད་བསྡད་ན་ཁུངས་འཁྱོལ་ཡོད་བསམ་བྱེད་ཀྱི་འདུག་ཨ། དེ་ནོར་འཁྲུལ་ཆེ་ཤོས་ཤོར་གི་རེད། ད་སུ་ཡིན་པ་ཡིན་ནས་ཁྱེད་རང་ཚོ་ངོས་ནས་ནོར་འཁྲུལ་མ་ཤོར་བ་བྱེད་ཀྱི་རེད། ངའི་ངོས་ནས་མདུན་དུ་འགྲོ་ཡས་དེ་ངའི་ལས་འགན་རེད། ཐ་ན་ང་ནང་བཞག་བྱས་ནས་གང་ཡང་མེད་པ་ཆགས་པ་ཡིན་ནས་ངས་དྲང་བདེན་འདི། དྲང་བདེན་གྱི་དར་ཆ་འདི་ངའི་མི་ཚེའི་ནང་ལ་སློང་ཐུབ་པ་བྱེད་ཡས་ཡིན། འདི་ངས་ད་ལྟ་དམ་བཅའ་བཞག་གི་ཡོད། འདི་ཡིན་དུས་ལ། འདི་དང་འབྲེལ་བ་ཡོད་མཁན་དགུ་བཅུ་གསུམ་ཚོགས་པའི་གི་ད་ལྟའི་གི་གནས་སྟངས་འདི་དང་འབྲེལ་བ་ཡོད་མཁན་ག་ཚོད་ཡོད་པ་ཡིན་ན་ཚང་མའི་གི་བསམ་བློའི་ནང་ལ་དྲན་རྒྱུ་ཡོད་པ་བྱེད་རོགས་གྱིས་བྱས་ནས་ངས་དེ་རིང་དྲ་སྒམ་འདི་འདུག་བྱས་ནས་མཇུག་བསྡུ་ཡས་ཡིན། ཨ་ནི་བོད་རྒྱལ་ལོ་ག་ད་ལྟ་བར་དུ་བོད་རྒྱལ་ཁབ་དང་མི་རིགས་ལ་དཀའ་ངལ་རྒྱག་མཁན་རིགས་སུ་མ་ཆད་པ་ཚང་མ་རྒྱལ་ལོ་ཟེར་ནས་ཞུ་ཡས་ཡིན།